བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་4པའི་ཚེས་11ཉིན་སིང་ག་པུར་ནས་ཡིན་པའི་དད་ལྡན་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་འདུག། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་བཅར་བ་རྣམ་པའི་ཁྲོད་ནས་ཕྲུ་གུ་ཞིག་ལ་མ་འོངས་པའི་མི་ཚེའི་བརྒྱུད་རིམ་ཁྲོད་བསམ་བློ་ཇི་ལྟར་གཏང་དགོས་མིན་གྱི་ཐད་ལ་བཀའ་སློབ་ཕེབས་དོན། My generation facing lot of problem. ང་ཚོའི་མི་རབས་འདི་དཀའ་ངལ་མང་པོ་ཞིག་བརྒྱུད་དགོས་པ་བྱུང་ཡོད་རེད། མ་འོངས་པའི་ཁྱེད་རང་ཚོའི་མི་རབས་འདི་ཞི་བདེ་དང་དྲང་བདེན་གྱི་སྤྱི་ཚོགས་ཤིག་བཟོ་ཐུབ་རྒྱུའི་རེ་བ་ཡོད། དེ་དེ་བཞིན་གོ་ལ་དེའི་སྟེང་མི་ཐེར་འབུམ་བདུན་པོ་དེར་གཅིག་གྱུར་གྱི་འདུ་ཤེས་ཐོག་ནས་འཇིག་རྟེན་འདིར་དོན་དམ་པའི་ཞི་བདེ་བསྐྲུན་རྒྱུ་ང་རང་ཚོ་མི་རེ་ངོ་རེ་གི་འགན་ཡོད་པ་རེད་ཅེས་བཀའ་སྩལ་གནང་སོང་། Now time come, we have to think world, world. ཡང་༧གོང་ས་མཆོག་གིས་རྒྱལ་ཁོངས་དང་ཆོས་ལུགས་རིགས་རུས་སོགས་ཀྱི་དབྱེ་བ་གང་ཡང་མེད་པར་སེམས་ནང་ལ་རང་ཉིད་དང་འདྲ་བ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཇོག་ཐུབ་པ་ཡིན་ན་སེམས་པ་ཡང་སྐྱིད་པོ་ཡོང་གི་རེད། ང་རང་ཚོ་དཀའ་ངལ་དེ་ཙམ་མེད་དུས་རྒྱལ་ཁོངས་དང་ཆོས་ལུགས་རིགས་རུས་སོགས་གང་གི་ཁོངས་སུ་གཏོགས་མིན་ལ་བསམ་བློ་མང་པོ་འཁོར་ཡ་དང་། ད་དུང་དབུལ་ཕྱུག་གི་ཁྱད་པར་ཕྱེ་ཡ་ལ་སོགས་ཡོང་གི་ཡོད་པ་བཀའ་གནང་སོང་། འདི་དང་ཕྱོགས་མཚུངས་གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གདོང་ལེན་བྱ་དགོས་པའི་བསླབ་བྱ་བསྟན་ཡོད་པས། ད་ཆ་འགྲོ་བ་མིའི་གཅིག་གྱུར་གྱི་ཐོག་ལ་བསམ་བློ་གཏོང་དགོས་པ་གལ་གནད་ཆེན་པོ་ཡིན་པ་ཡང་བཀའ་སྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།